འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཙམ་པ། ད་དེ་རིང་རྒྱ་གར་གྱི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་རྒྱ་གར་ནང་ལོགས་ལ་དམིགས་བསལ་གྱི་གནས་ཚུལ་ཚབས་ཆེན་ཅིག་བྱུང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་དེ་འདྲ་ཡིན་ན་རྒྱ་གར་གྱི་ལམ་ཆེན་དེ་འདྲ་ཅིག་གི་ཐོག་ལ་འགྲུལ་འཁོར་མང་པོ་ཅིག་གདོང་ཐུག་ཤོར་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་16ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གོང་ཞུས་ལྟར་རྒྱ་གར་གྱི་ལམ་ཆེན་ཞིག་གི་ཐོག་ལ་ད་ཅིག་འགྲུལ་འཁོར་མང་པོ་ཅིག་གདོང་ཐུག་ཆེན་པོ་བྱུང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་བྱུང་ཡག་འདྲ་དེ་ཡིན་ན། ཨ་ནི་ཅིག་དེ་རིང་ཞོགས་པ་སྔ་པོ་ལ་བྱུང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་བྱུང་ས་འདྲ་དེ་ག་ན་རེད་འདུག་ཟེར་ཙམ་པ། ལྡི་ལི་ནས་ཨ་གྷ་ར་ཟེར་ཡ་འདིའི་བར་རུ་འགྲོ་ཡག་གི་ཨ་ནི་ཅིག་ལམ་ཆེན་གྱི་ཐོག་ལ་ཡོངས་གྲགས་ཀྱི་ཐོག་ནས་ཡ་མུ་ན་ཨེག་སི་པི་རེ་སི་ཝེ་དེ་འདྲ་ཅིག་ལབ་ཀྱི་འདུག་དེའི་གི་ཐོག་ལ་བྱུང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་བྱུང་ས་གི་ས་ཆ་ལྟེ་བ་མངའ་ཁུལ་འདྲ་དེ་ཡིན་ན། ད་ལྟ་རྒྱ་གར་མངའ་སྡེ་ཡུ་པི། ཨུ་ཏར་པར་དེ་ཤི་ལབ་ཡ་ཅིག་ཡོད་རེད་པ། འདི་ནང་ལོགས་ལ་ཡོད་པའི་གི་ས་ཆ་མ་ཐུ་ར་ཟེར་ཡ་ཅིག་ཡོད་རེད་པ། འདིའི་ནང་ལོགས་ལ་བྱུང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ད་རེས་ཀྱི་ད་འགྲུལ་འཁོར་གདོང་ཐུག་འདི་གི་ཁྲོད་ནས་ཨ་ནི་ཅིག་ད་འགྲུལ་འཁོར་མང་པོ་ཅིག་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དཔེ་འདྲ་ཆ་བཞག་ན་ད་ང་ཚོ་འགྲུལ་འཁོར་ཆེ་བ་རེད། སྤྱི་སྤྱོད་རླངས་འཁོར་འདྲ་ལབ་དེ་རེད་པ། བྷ་སི་ལབ་ཡ་ད་དེ་འདྲས་བདུན་ཙམ་དང་། ཨ་ནི་འགྲུལ་འཁོར་ཆུང་བ་དེ་འདྲས་ཁར་སི་ལབ་ཡ་དེ་འདྲས་གསུམ་ཙམ་ཅིག་ཁྱོན་བསྡོམས་ཨ་ནི་ཅིག་འགྲུལ་འཁོར་ཆེ་ཆུང་10ཙམ་ཅིག་གདོང་ཐུག་ཤོར་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་འབྲེལ་བའི་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། དེ་གི་འབྱུང་རྐྱེན་དེ་ག་རེ་འདྲ་ཅིག་ག་འདྲ་འདྲ་ཞིག་བྱུང་འདུག་ཟེར་དུས་ཙམ་པ། ད་ས་གནས་ས་ཐོག་གི་ཉེན་རྟོག་པ་གི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན། གཙོ་བོ་འབྱུང་རྐྱེན་དེ་འདྲ་ཡིན་ན། ད་དེ་བརྒྱ་ནང་ལ་དགུན་ཁ་བྱས་ནས་ཞོགས་པ་སྔ་པོ་དེ་ལ་ད་དམིགས་བསལ་གྱི་སྨུག་པ་ཧ་ལས་པ་གི་མཐུག་པོ་དེ་འདྲ་ཡོད་དེ་དུས། ཨ་ནི་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ད་འགྲུལ་འཁོར་གཏོང་མཁན་དེ་ཚོ་གིས་ན་ལམ་ཁར་ཡག་པོ་མ་མཐོང་བ། ཡིན་པ་ཡིན་ནི་ད་ཁོང་ཚོ་མང་པོ་ཅིག་གིས་ན་ཨ་ནི་ཅིག་ག་རེ་ལབ་དགོས་རེད། སྣང་གཡེང་གི་ཐོག་ནས་ཨ་ནི་ལམ་ཆེན་རེད་ཚར་དུས། ད་ཅིག་གདོང་ཁ་ཤོར་ཡ་དང་དེ་འདྲ་ཅིག་ཡོང་གི་མ་རེད་བསམ་བསམ་གི། གང་ལྟར་དེ་འདྲ་གི་ཚོར་བ་གི་ཐོག་ནས་ནི་ཅི་ཟེར་དགོས་རེད། འགྲུལ་འཁོར་དེ་ཚོ་ཤུགས་ཆེན་པོ་གཏོང་། ཨ་ནི་མདུན་ཏག་ཏག་ཅིག་མ་མཐོང་བའི་གི་རྒྱུ་མཚན་གཙོ་བོ་འདི་ལས་ཡིན་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ལམ་ཆེན་དེ་ཚོ་ནང་ཡིན་ན་ད་སྤྱིར་བཏང་གི་འགྲུལ་འཁོར་དེ་ཚོ་ཧ་ལས་པ་གི་མགྱོགས་པ་མགྱོགས་ཚད་མཐོན་པོ་སྒང་ལ་རྒྱུག་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད་པ། རྒྱུ་མཚན་གཙོ་བོ་གཅིག་དེ་ད་ལམ་ཆེན་དེ་ཚོ་ཡིན་ན་དཔེ་མི་སྲིད་ཀྱི་ཕར་རྒྱ་ཆེན་པོ་ཡིན་ཚར་དུས་ཀྱི། ད་ཅིག་འགྲུལ་འཁོར་མི་ཤོང་ཡ་དང་ཅིག་འཚང་ཁ་རྒྱག་དགོས་ཡ་དང་དེ་འདྲ་མེད་དེ་རེད། ཨ་ནི་རྦད་དེ་སོ་སོ་རྦད་དེ་ག་ཚད་གཏོང་གཏོང་འདྲ་ཅིག་རྦད་དེ་ཞེ་པོ་ཅིག་ད་མགྱོགས་ཚད་མཐོན་པོ་སྒང་འགྲོ་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་སྨུག་པ་ཆེན་པོ་དེ་འདྲ་རེད་ཚར་དུས་ནི་དེ་ལ་ད་མང་པོ་ཅིག་གིས་ཅིག་སྣང་མེད་འདྲ་ཤོར། ཨ་ནི་ཅིག་རྒྱུན་ལྡན་ནང་བཞིན་གྱི་ཅིག་ལམ་ཆེན་འདི་གི་ཐོག་ལ་ཡིན་ཤག་འདྲ་བྱས་ཏེ་རྒྱུག་འགྲོ་དུས། དེ་ནས་རླངས་འཁོར་ཁ་ཤས་ད་མདུན་ནས་ག་ལེར་འགྲོ་བསྡད་ཡ་འདྲ་དེ་ཐུག་ནས་དེ་ནས་རྒྱག་པ་འདྲ་ཅིག་ད་གང་ལྟར་དེ་འདྲ་གི་ཐོག་ནས་ནི་ད་རེས་ཀྱི་ད་འགྲུལ་འཁོར་མང་པོ་དེ་འདྲ་ཅིག་གདོང་ཁ་ཤོར་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ད་འགྲུལ་འཁོར་ཕལ་ཆེ་བ་འདྲ་ཡིན་ན་ད་མགྱོགས་ཚད་མཐོན་པོ་སྒང་འདྲ་ཅིག་ལ་ཡོད་བསྡད་དུས། ཨ་ནི་དེའི་རྒྱབ་ནས་ད་ཧ་ལས་པ་གི་ཅི་ཟེར་དགོས་རེད་ཅིག་ད་གཏོར་བཤིག་ཚབས་ཆེན་བཏང་ཡོད་པ། ཨ་ནི་ཁོང་ཚོ་ཤུགས་ཆེན་པོ་རྒྱག་ཡོང་དུས་ནི་འགྲུལ་འཁོར་མང་པོ་སྣུམ་སྤོ་རྒྱུ་དང་ཨ་ནི་སྣུམ་དེ་མེ་འབར་ནས་དེ་མོ་ཊ་མང་པོ་ཅིག་ད་ལྟ་རྦད་དེ་མེ་ཚིག་ནས་ད་ཅི་གང་ཡང་མི་ལོག་ཡ་དེ་འདྲའི་རྦད་དེ་ད་མེ་ཚིག་བཞག་པ་ཟེར་གྱི་རེད་པ། གང་ལྟར་དེ་འདྲའི་ཡོད་པ་ཤེས་བསྡད་ཀྱི་འདུག་དེ་མང་པོ་ཅིག་ནི་ད་རྒྱག་ཡོང་དུས་ཨ་ནི་ལྕགས་རྡོ་དེ་ཚོ་ཕར་རྙོག་ནས་ཨ་ནི་ག་གེ་ཅིག་མི་ལོག་ཡ་ཆགས་ཀྱི་ཟེར་གྱི་རེད་པ། ད་གང་ལྟར་དེ་འདྲ་གི་ཧ་ལས་པ་གི་ད་ཅིག་དངོས་གནས་དྲང་གནས་ཀྱི་ཚབས་ཆེན་གྱི་ད་འགྲུལ་འཁོར་གདོང་ཐུག་བྱུང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ནི་མི་ད་ལྟ་བཤད་སྲོལ་བྱས་པ་ཡིན་ན་མི་བཞི་ཙམ་ཅིག་བསད་ཡོད་པ་ཤེས་རྟོགས་བྱུང་བ་དང་། མི་20་རྩ་གྲངས་ཙམ་ཅིག་རྨས་སྐྱོན་བཏང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ཡིན་ཙང་མ་ད་ད་རེས་ཀྱི་གནས་ཚུལ་འདི་འདྲ་ཡིན་ན་ཨ་ནི་རྒྱ་གར་ནང་ལོགས་ལྷག་པར་དུ་ལམ་ཆེན་དེ་འདྲ་གི་ཐོག་ལ་ཨ་ནི་ཅིག་རླངས་འཁོར་མང་པོ་དེ་འདྲ་ཅིག་གདོང་ཐུག་བྱུང་བའི་གི་དམིགས་བསལ་གྱི་ཚབས་ཆེན་གྱི་གནས་ཚུལ་ཅིག་ཡིན་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་གསར་ང་ཚོ་མཉམ་ད་ལྟ་ཡར་ལངས་ཤོག་ཉིད་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།